མ་ཟེར་ཡ་དེ་རྩ་ཆེན་པོ་བརྩི་དགོས་ཡ་གི་བསླབ་བྱ་དེ་གི་ཐོག་ནས་ང་རང་ཚོ་བོད་ཀྱི་ནང་ལོགས་ནས་ཨ་མ་ལ་བརྩི་མཐོང་མི་བཞག་ནས། ཨ་མ་རྒན་གོག་ཆགས་ཡོང་དུས་ལས་ཀ་ཡོད་མ་རེད། ལས་ཀ་བྱེད་ཐུབ་ཀྱི་མ་རེད། མར་རྒྱུགས་ཟེར་ལབ་འདི་ཕུད་མཁན་གྱི་སྤུ་གུ་དེ་འདྲ་མཐོང་མྱོང་བས། ཕལ་ཆེར་ངས་མཐོང་མ་མྱོང་། ཉུང་ཉུང་རེད། དེ་འདྲའི་གི་གང་ཟག་གི་ཕ་མ་ལ་བརྩི་བཀུར་མི་བྱེད་མཁན་གྱི་གྲོང་པ་གཅིག་གི་ནང་ནས་བུ་བུ་མོ་སུ་འདྲ་བོ་ཅིག་ཡིན་ན་ཡང་། གྲོང་པ་དེ་གི་ཆེས་ཐ་ཤལ་ཆེས་སྡུག་ཅག་བརྩི་གི་རེད། དེ་ང་ཚོ་ཤེས་དགོས་གི་རེད་ད། རྒྱ་གར། རྒྱ་ནག་ལ་དེ་འདྲ་ཡོད་རེད། རྒྱ་ནག་དེ་དྲག་ག་ད་དུང་། ཕྱི་རྒྱལ་ཁབ་ལ་ཡ། ཨ་མ་དང་པ་ཕ་ཟེར་མཁན་དེ་ལ་བརྩི་མཐོང་གང་ཡང་བྱེད་ཀྱི་མ་རེད། ག་རེ་ཟེར་གི་རེད། རྒྱལ་ཁབ་བཀའ་དྲིན་ཆེན་པོ་ཡིན། ཕ་མས་ང་ག་བཀའ་དྲིན་ཆེན་པོ་མེད། དེ་ཕ་མ་བཀའ་དྲིན་ཆེན་པོ་རེད་པ། ཁྱོད་རང་གསོ་སྐྱོང་བྱེད་མཁན་ཕ་མ་རེད་པ་ཟེར། ག་ཁོ་རང་སྡོད་ཤག་བསྡད་མ་ཐུབ་ནས་བཟོས་ཡོང་རེད་པ། དེ་འདྲ་ཟེར་གི་རེད། དཔེ་མི་སྲིད་ཀྱི་སྐད་ཆ་ཐབས་སྐྱོ་བོ། དེའི་ནང་ནས། ཕ་མ་ཡོངས་སུ་རྫོགས་པ་ལ་དཀའ་ངལ་གཅིག་ཡོད་པ་དེ་ག་རེ་རེད། ཕྱི་རྒྱལ་ཁབ་ཁག་ལ་ཡིན་ན། ཕ་མ་ཡོངས་རྫོགས་ལ་དཀའ་ངལ་ཡོད་པ་དེ་ག་རེ་རེད། ང་རྒན་གོག་ཆགས་དུས་བདག་པོ་རྒྱག་མཁན་དང་ངོ་ལ་ལྟ་མཁན་དང་སྐད་ཆ་བཤད་རོགས་བྱེད་མཁན་དང་མཉམ་དུ་འདུག་རོགས་བྱེད་མཁན་ཡོད་མ་རེད་བསམ་གྱི་དེ་རེད། ཁོང་ཚོའི་གི་སེམས་ནང་ལ་ཆེས་དཀའ་ལས་ཁག་ཤོས་དེ་དེ་རེད། ཕྱི་རྒྱལ་གྱི་ཕ་མ་དེ་ཚོ། ཁོང་ཚོའི་གི་ལོ་ཆུང་ཆུང་གི་སྐབས་ལ་ང་རང་གི་ལུས་བཙོང་དགོས་ན། ཨ་ཡ། སྨད་བཙོང་དགོས་ན། སྟོད་བཙོང་དགོས་ན། ག་རེ་མི་དགོས་ག་རེ་བྱེད་དགོས་ན་ལས་ཀ་ཞེ་པོ་བྱེད་ཀྱི་རེད། པེ་ཤག་དེ་གཅིག་བསགས་ཡོང་དུས་གོང་ལ་ཨ་ནི་དངུལ་ཁང་གི་གཞོང་བུ་རེ་རེ་གི་ཐོག་ལ་ཡ་ཁྲི་ཕྲག་མང་པོ་བརྒྱ་ཕྲག་མང་པོ་དེ་འདྲ་ཡོད་མཁན་ཞིག་ནི་བསྡད་ཡོད་རེད། དེ་ཚོའི་རྒན་རྒོན་དེ་ཚོ་གང་ག་ལ་དེ་བསྡད་ཡོད་རེད། དེ་མ་ཚད་རྒན་གསོ་གི་རོགས་སྐྱོར་ཡོད་རེད། དེ་ཚོ་ཡོངས་སུ་རྫོགས་པ་དེ་ག་པ་ལ་བཏང་གི་ཡོད་རེད་ཟེར་ལབ་དུས། ད་རྒན་གོག་ཡ་རྒན་གོག་ཆགས་ཡོང་དུས་གོང་ལ་སྤུ་གུ་ཅིག་འཁྲིས་ལ་བསྡད་རོགས་བྱེད་ཀྱི་ཡོད་མ་རེད། བརྩེ་བ་བྱེད་རོགས་བྱེད་ཀྱི་ཡོད་མ་རེད། ད་རང་གི་མི་གཅིག་མཉམ་དུ་ཉར་དགོས་ཀྱི་ཡོད་ན། དེ་ནི་མི་ལོ་གཞོན་གཞོན་དེ་ཚོ་གང་ག་གི་རྒན་གོག་རེད་ཟེར་ལབ་དུས་སྤུས་དོག་པོ་ཡོད་རེད། བཙོག་པ་ཡོད་རེད། མདོག་ཉེས་ཡོད་རེད། ཁོ་སུ་དགའ་བྱེད་ཀྱི་རེད། ཚང་མས་གཡུག་འགྲོ་གི་རེད། ད་ཁོ་ཁོ་རང་ཁེར་རྐྱང་གི་འཚོ་བ་རེད། ཁེར་རྐྱང་གི་འཚོ་བ་དེ་ཡོད་པའི་སྐབས་ལ་དེ་ནི་ཁོས་རིག་པ་ཅིག་བཏང་ཡོང་གི་རེད། པེ་ཤག་ཕོན་ཆེན་པོ་སྤྲད་ཅིག་དེ་ནི་བུ་མོ་འདྲ་བོ་དང་པེ་ཤག་ཕོན་ཆེན་པོ་སྤྲད་ཅིག་བུ་འདྲ་བོ་དེ་འདྲ་ཉར་ནས། ཟླ་བ་རེ་རེ་གླ་ཆ་ཁྲི་ཕྲག་མང་པོ་སྤྲད་ནས་ཉར་བསྡད་ཡོད་རེད། ངས་དངོས་སུ་ཁོ་རང་མཐོང་བསྡད་ཡ་ཅིག་ལ་ཕྱི་རྒྱལ་གྱི་མི་རྒན་གོག་ཅིག་ཨ་ནི་ང་ཚོ་སྦེལ་ཀོབ་ཟེར་ས་གི་ས་ཆ་དེ་ལ་བསྡད་ཤག་ཁོ་ཁང་པ་རྒྱག་ཤག་རྒྱ་གར་ལ་ཚུར་སྤོས་པ་ཡིན། པེ་ཤག་ག་ཚོད་དགོས་དགོས་ཡོད། ཡིན་ན་ཡང་ང་སྤུ་གུ་གི་ཡ་རྒྱག་གི་མ་རེད། ང་རང་ཚོ་ཕ་ཡུལ་གྱི་མི་ལོ་གཞོན་གཞོན་སུ་ཡང་ཡ་རྒྱག་གི་མ་རེད། བཟང་པོ་བྱེད་ཀྱི་མ་རེད། ཉེ་པོ་བྱེད་ཀྱི་མ་རེད། སྐད་ཆ་བཤད་ནས་བསྡད་ཟེར་ལབ་ན་སྐར་མ་5་བསྡད་ཀྱི་དེ་མཚམས་བྲོས་འགྲོ་གི་རེད། བསྡད་རོགས་བྱེད་ཀྱི་མ་རེད། བཙོག་ལྟ་གི་རེད། དེ་ནི་ངོས་བོད་པའི་བུ་མོ་ཆུང་ཆུང་ཅིག་རག་སོང་། བོད་པ་ཟེར་མཁན་དེ་གཤིས་ཀ་ཡག་པོ་འདུག་དེའི་ཐོག་ལ་ཨ་ནི་ཁོས་པེ་ཤག་དེ་ཕོན་ཆེན་པོ་སྤྲད་ཤག་དེ་གོང་ལ་ཨ་ནི་ནང་དེ་ཁ་གསོ། བུ་མོ་དེ་གིས་ཨ་ནི་ཁོ་རང་ལ་ཡ་གཡོག་རྒྱབ་བྱས། ཁ་ལག་བཟོས་བྱས། ཉི་མ་གང་ཚང་ལ་སྐད་ཆ་བཤད་རོགས་བྱས་ནས། འོ་འདུག་སེ་བསྡད་རོགས་བྱེད་ཀྱི་འདུག་དེ་འདྲ་ལབ། བྱས་ཙང་དཀའ་ངལ་ཆེ་ཤོས་དེ་དེ་ན་ཡོད་རེད། ང་རང་ཚོ་བོད་ཟེར་མཁན་དེ་ལ་དེ་འདྲའི་གི་དཀའ་ངལ་མེད། བྱས་ཙང་མི་དེ་ཚོའི་གི་ཚུལ་སློབ་སྦྱོང་བྱེད་ཡ་དེ་དེ་འདྲ་བྱེད་དགོས་པ་རེད་ད། དེ་ཚོ་ང་ཚོས་ཧ་གོ་དགོས་ཀྱི་རེད། འོ་འདུག་སེ་ནི་དེ་འདྲའི་གི་བསམ་བློ་བཏང་བྱས་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་གཞུང་གི་ཕན་ཡོན་རེད་དེ་ཚོ། དེ་འདྲ་བྱས་ནི་ཕྱི་རྒྱལ་ཁབ་ཁག་གི་དེ་འདྲའི་གི་འགྲམ་ཅིག་བཏང་ནས། གཤིས་ཀ། ཀུན་སྤྱོད། ཡ་རབས་བཟང་སྤྱོད། ད་ག་ནང་བཞིན་ཕ་མ་ལ་བརྩི་བཀུར། རྒན་པ་ལ་གུས་ཞབས། དེ་ཚོ་ཚང་མ་ལ་ཡ་ཚང་མ་ར་ཁ་སང་ཅིག་ང་ཚོ་དུ་མ་སོང་ན་འགྲམ་ཅིག་བཏང་ནས་དེ་འདྲའི་བྱེད་ཀྱི་ཡོད་རེད། སྦྱང་གི་ཡོད་རེད། དེ་ལེན་ཡག་གི་ཐབས་ཤེས་བཏང་གི་ཡོད་རེད། དེ་ང་རང་ཚོ་ཤེས་དགོས་གི། ང་རང་ཚོ་མི་མང་པོ་ཅིག་གིས་དེ་འདྲའི་གང་ཡང་མ་ཤེས་པ་བྱས། ཨ་ནི་རྒྱུ་མཚན་ཆུང་ཆུང་རེ་རེ་དང་ངས་ད་ལྟ་ཞུས་པ་ནང་བཞིན་རེད། ཨ་ནི་རང་རང་སོ་སོ་བལྟས་ཅིག་རྒྱ་ལ་ཅིག་ཕྲག་དོག་ལ་མང་། 抖音。